ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚེ་རིང་འགྱུར་མེད་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལོ་ཕྱི་ཟླ་8པའི་ཚེས་པ་22ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཆོས་རྒྱལ་ཡིན། རྣམ་པ་ཚང་མ་ལོ་ལྷན་རྒྱས་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་དེ་རིང་ཡང་རྣམ་པ་ཚོ་ཚང་མ་ལ་ཡ་གཏམ་བཟང་ཅིག་ཞུ་ཡས་འདུག་གཏམ་བཟང་དེ་ག་རེ་ཡིན་པ་དེ་རྣམ་པ་ཚོ་ཕལ་ཆེར་ངེད་ཀྱི་ད་ལྟ་ང་རང་གི་ད་ལྟ་བརྙན་ཐུང་གི་མདུན་ཤོག་དེ་གཟིགས་བྱས་ན་ཧ་ལམ་རྣམ་པ་ཚོ་མཁྱེན་ས་ཡོད་ཀྱི་རེད། སོང་ཙང་ད་ད་ལན་གཏམ་བཟང་དེ་མ་ཞུ་སྔོན་ལ་ཡ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་སུ་ཡོད་པའི་ས་གནས་ལུ་ཙན་ཨ་ནི་ཚོགས་གཙོ་གཙོས་པའི་རྒྱུན་ལས་ཐུན་མོང་ནས་ཇི་ལྟར་འབོད་སྐུལ་ཞུ་བ་གཞིར་བཟུང་ཨ་ནི་ད་ལན་རྣམ་པ་ཚོ་ལ་ང་རང་གི་དྲ་ལམ་འདི་བརྒྱུད་ནས་རྣམ་པ་ཚོ་ལ་གསལ་བསྒྲགས་འདི་འདུག་སྤེལ་གྱི་ཡོད་ལབ་ནས་ཞུ་ཡས་ཡིན། ད་གསལ་བསྒྲགས་འདི་ག་རེ་རེད་ལབ་པ་ཡིན་ན། གསལ་བསྒྲགས་འདི་ང་རང་ཚོ་གི་ད་ལྟ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་8པའི་གི་ཏ་རིག་22ཉིན་མོ་དེ་གཟའ་སྤེན་པ་འཁེལ་བསྡད་ཡོད་རེད། དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་ལུ་ཙན་ས་གནས་ཀྱི་ཨ་ནི་ང་རང་ཚོ་ཅིག་གི་ད་ལན་ཨ་ནི་ཅིག་གི་ག་ལ་ཀོན་སར་ཨ་ནི་ཌིས་ཀོ་པར་ཊི་ཅིག་འདུག་ཚོགས་གནང་གི་འདུག་ཨ་ནི་དེ་ལ་ཡ་ཅིག་གི་ང་རང་ཚོ་གི་ཨ་ནི་གཞས་པ་གཞས་མ་གྲགས་ཅན་ཅིག་ང་རང་ཚོ་གི་ལི་ཇེན་ཌི་དངོས་གནས་བཙན་བྱོལ་ནང་ལ་ཡོད་པའི་གི་ཕུར་བུ་བཀྲིས་རྣམ་རྒྱལ་ལགས་འདུག་ཕེབས་གནང་གི་འདུག་ཚེ་འགྱུར་མེད་ལགས་འདུག་ཕེབས་གནང་གི་འདུག་དེ་མ་ཡིན་པའི་གི་ཨ་ནི་ཅིག་ང་རང་ཚོ་དེང་དུས་ཀྱི་གཞོན་སྐྱེས་ཀྱི་ད་ལྟ་ཨ་ནི་གཞས་པ་གཞས་མ་ལ་སོགས་པའི་གི་ཁོ་རང་ཚོ་མང་པོ་ཅིག་འདུག་ཕེབས་གནང་བྱས་ནས་ཨ་ནི་དེའི་སྐབས་ལ་ཡ་ཁོ་རང་ཚོ་གི་འཁྲབ་སྟོན་གནང་ཡས་རེད་ཤག་སོང་ཙང་ཨ་ནི་ད་ལན་ཨ་ནི་ཅིག་གི་གཏམ་བཟང་འདི་ལ་ཨ་ནི་ཅིག་རྣམ་པ་ཚོ་ཆ་ཚང་ང་རང་ཚོ་གི་སུད་སི་གི་ས་གནས་ཡོད་དོ་ཅོག་ལ་བོད་པ་ག་བ་བཞུགས་ཡོད་པ་ཡིན་ན་དེའི་ཉིན་མོ་འདི་ལ་རྣམ་པ་ཚོ་སུ་ལ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ཅིག་གི་ང་རང་ཚོ་ལུ་ཙན་གི་ད་ལྟ་ཚོགས་ཆུང་ལ་ཡ་རྒྱབ་སྐྱོར་མཚོན་ཆེད་དུ་ངེས་པར་དུ་ཨ་ནི་དེ་ཉི་མ་དེ་ཕེབས་རོགས་གནང་ལབ་ནས་ང་རང་གི་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཡིན། ཨ་ནི་སྐབས་དེ་དུས་ཀྱི་འཛིན་བྱང་དེ་མར་ཞུས་པ་ཡིན་ན་ཨ་ནི་VIP རྣམ་པ་ཚོ་གཏོགས་པ་ཡིན་ན་VIP ལ་སུད་སྒོར་སྒོར་མོ་80རེད་ཤག་དེ་མ་ཡིན་པའི་གི་ཨ་ནི་མི་རྒན་པ་དང་སྤུ་གུ་ལ་ཡ་སྒོར་མོ་45དང་སུད་སྒོར་45དང་ཨ་ནི་སུད་སྒོར་20རེད་ཤག་ལབ་ནས་ཞུ་ཡས་ཡིན། གལ་སྲིད་དགོང་དག་མཚན་ཚོགས་ཞུས་པ་ཡིན་ན་མཚན་ཚོགས་ལ་ཡང་སུད་སྒོར་20ཞིག་རྣམ་པ་ཚོ་སྤྲད་གནང་གི་འདུག་དུས་ཚོད་དེ་རྣམ་པ་ཚོ་ལ་འབིག་ཞུས་པ་ཡིན་ན་ཀོན་སར་དེ་ཉིན་གུང་ཆུ་ཚོད་དང་པོ་ནས་ཨ་ནི་དགོང་དག་ཆུ་ཚོད་10པ་བར་འདུག་སེ་རེད་ཤག་ཨ་ནི་རྣམ་པ་ཚོ་ཌིས་ཀོ་དེ་དགོང་དག་ཆུ་ཚོད་10པ་ནས་ཞོགས་ཀའི་ཆུ་ཚོད་5པ་བར་དུ་འདུག་ཚོགས་གནང་ཡ་རེད་ཤག་སོང་ཙང་ཨ་ནི་ག་ལ་ཌི་ནར་དེ་ལ་ཨ་ནི་དགོང་དག་ཞལ་ལག་དེ་ཨ་ནི་འདུག་ཁོ་རང་ཚོ་གིས་འཐུས་པ་གནང་ཡ་རེད་ཤག་ཨ་ནི་སོང་ཙང་སྐབས་དེ་དུས་ད་ང་རང་ཚོ་གི་སུད་སི་གི་ས་གནས་རྣམ་པ་ཚོ་ཨ་ནི་ཅིག་གང་མང་མང་ཅིག་ཨ་ནི་ང་རང་ཚོ་ལུ་ཙན་གི་ཚོགས་ཆུང་ལ་ཡ་རྒྱབ་སྐྱོར་མཚོན་ཆེད་དུ་འདུག་ཨ་ནི་ག་ལ་པར་ཊི་དེ་ལ་ཨ་ནི་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འཛིན་བྱང་དེ་གཏོང་སྟངས་དེ་གལ་སྲིད་རྣམ་པ་ཚོ་དྲ་ཐོག་ནས་གཏོང་ཡ་ཡིན་ན་དྲ་ཐོག་ནས་ཁོ་རང་ཚོ་གི་ཁ་བྱང་བཞག་གི་འདུག་དེ་ནས་དྲ་ཐོག་ནས་གཏོང་ན་འགྲིག་ས་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་ངས་ཕ་ལ་ཡར་དེ་དེའི་མཚམས་ལ་བཞག་གི་ཡིན་རེད་བ། གལ་སྲིད་ཡང་རྣམ་པ་ཚོ་ཅིག་ད་ལྟ་གསལ་པོ་མ་ཆགས་བྱས་ཡང་ཅིག་ཚོགས་པ་ལ་ཚོགས་གཙོ་ལ་ཐད་ཀར་འབྲེལ་བ་བྱས་བྱས་ནས་རྣམ་པ་ཚོ་གི་འདུག་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཕ་ལ་ཡར་དེ་གི་གཤམ་ལ་ཡ་འདུག་ཁ་པར་ཨང་གྲངས་སྤྲད་བཞག་ཡོད་རེད། དེ་ལ་ཡ་ཚོགས་གཙོ་ལ་ཁ་ཐུག་འབྲེལ་བ་གནང་བྱས་ནས་རྣམ་པ་ཚོ་ཡང་དོགས་འདྲི་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཁ་ཐུག་ཁོ་རང་འདུག་འབྲེལ་བ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཚོགས་ས་གི་ས་ཆ་དེ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལོ་ང་རང་ཚོ་གི་སྐུ་མདུན་གྱི་སྐུ་ཡི་གོ་སྟོན་བཏང་ས་ཞིག་ད་ལྟ་ང་ཚོ་མེ་སེ་ཧ་ལེ་ལུ་ཙན་ལ་དེ་ལ་རེད་ཤག་ཚོགས་ཁང་དེ་ཚོ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཆེན་པོ་ཧང་སང་འགྲོ་ཕྱོགས་བདེ་པོ། ཨ་ནི་ཅིག་གི་མི་ཡིན་ན་ཤོང་ཚད་ལྷོད་ལྷོད་བྱས་བསྡད་ས་དེ་འདྲ་ཡོད་རེད། སོང་ཙང་ད་ལན་རྣམ་པ་ཚོ་གིས་ཨ་ནི་དེ་ཅིག་གོ་སྐབས་ཟིན་བྱས་ནས་ཨ་ནི་ཅིག་དེ་ཉིན་མོ་དེ་རྣམ་པ་ཚོ་སུ་ལ་ཡ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ད་ལན་ཨ་ནི་ཅིག་གི་ལུ་ཙན་གྱི་ས་གནས་ལ་ཡ་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་དེ་ལ་ཡ་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ལབ་ནས་ངེད་ཀྱི་ད་ལན་ང་རང་གི་བརྙན་ཐུང་འདི་བརྒྱུད་ལམ་ནས་བོད་མི་ཡོད་དོ་ཅོག་ལ་འབོད་སྐུལ་འདུག་ཞུ་ཡས་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་མ་ཡིན་པའི་གཤམ་ལ་ཡ་ད་ལྟ་ངེད་ཀྱི་ཁོ་རང་ཚོ་གཞས་པ་གཞས་མ་ཚོ་གིས་ཨ་ནི་རྣམ་པ་ཚོ་ལ་རེ་འདུན་ཆེད་དུ་ལ་ཡ་ཨ་ནི་ཅིག་གི་བརྙན་ཐུང་བིགས་བིགས་དེ་འདྲ་བཟོས་ཡོད་རེད། དེ་ཡང་ང་རང་གི་བརྙན་ཐུང་གི་དེ་གཤམ་ལ་བཞག་གི་ཡིན། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚེ་རིང་འགྱུར་མེད་ཡིན། ད་ལན་ཡོང་རྒྱུའི་ཕྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་ལ་ཡ་སུད་སི་གི་ས་གནས་ལུ་ཙན་བོད་རིགས་ཚོགས་པའི་གི་གཞས་སྣ་འཁྲབ་སྟོན་གྱི་དགོང་ཚོགས་ཅིག་ཁོ་རང་ཚོས་ཀྱི་གོ་སྒྲིག་གནང་བཞག་གཞས་སྣ་འཁྲབ་སྟོན་འདིའི་ནང་ལོགས་ལ་ཡ་ང་རང་གིས་མཉམ་ཞུགས་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ཡ་ས་གནས་ལ་གནས་བཞུགས་གནང་མཁན་གྱི་བོད་རིགས་གང་མང་མང་ཕེབས་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལོ་ཕྱི་ཟླ་8པའི་ཚེས་པ་22ལ་ཨ་ནི་སུའུ་ཙེར་ལན་གྱི་ལུ་ཙན་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ང་ཚོ་མཚན་ཚོགས་ཆེན་པོ་ཅིག་བཙུགས་ཡོད་རེད། དེ་ལ་ཡ་ང་དང་གཞས་བཏང་མཁན་གཞས་འཁྲབ་མཁན་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ཟླ་8པའི་ཚེས་པ་22ལ་ལུ་ཙན་གྱི་ཨ་ནི་བོད་པའི་འཛོམས་འཛོམས་དེ་ལ་ཡ་ ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་ཞུ་གི་ཡིན། ལག་ཁྱེར་དེ་ཚོ་ད་ལྟ་ནས་གཟིགས་རོགས་གནང་། ཨ་ནི་བརྒྱད་པའི་22ལ་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ཡོང་རྒྱུའི་འདས་པའི་ཕྱི་ཟླ་བརྒྱད་པའི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་སུའུ་ཙི་ལན་ལུ་ཛན་བོད་རིགས་ཚོགས་པ་གིས་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་མཚན་ཚོགས་དེ་ནང་ལ་གཞས་པ་གཞས་མ་དཔེ་མང་པོ་ཕེབས་འདུག་ང་རང་འདྲ་བོ་བྱས་ན་གཞས་ཁ་ཤས་ཤིག་གྲ་སྒྲིག་གནང་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཕྱི་ཟླ་བརྒྱད་པའི་གི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱི་ཟླ་བརྒྱད་པའི་ཚེས་22ལ་ས་གནས་ལུ་ཙན་གྱིས་ཁོ་རང་ཚོ་ག་ལ་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་དེ་ལ་ཡང་གཞས་པ་གཞས་མ་མང་པོ་ཅིག་ཕེབས་ཡོད་རེད། དེ་མཉམ་དུ་ང་རང་ཡང་ཡོང་གི་ཡོད། དེ་ལ་མི་མང་གང་མང་མང་ཅིག་ཕེབས་པའི་རེ་བ་ཡོད། ཚང་མ་ལོ་མགྱོགས་པོ་བྱེད་ཡོང་། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྤྱི་ཟླ་བརྒྱད་པའི་ཚེས་22ལ་ཡ་ལུ་ཙན་ལ་ག་ལ་པར་ཊི་བྱས། དེ་ནས་དེ་ནང་ལ་ཡ་ཀལ་ཅར་རལ་ཤོ་བྱས། དེ་ནས་བོ་ལི་ཝུཌ་ཌན་སི་དང་ཆ་ཚང་འདུག་དེ་ནས་སྒོར་གཞས་དང་དེ་ནས་མཚན་ཚོགས་ཡང་འདུག་ཨ་ནི་དེ་ནང་ལ་ཡ་ང་རང་ཡང་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ཚང་མ་ལོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ཡོང་ཁུངས་ཀྱི་སྤྱི་ཟླ་བརྒྱད་པའི་ཚེས་22རིང་ས་གནས་ལུ་ཙན་གྱིས་ཀོན་སར་ཅིག་ཡ་གྲ་སྒྲིག་གནང་ཤག་དེ་ལ་ཡ་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ང་རང་ཡང་ཕར་གཞས་གནང་ག་སླེབས་ཀྱི་ཡོད། ཨ་ནི་ཁོ་རང་ཚོ་གིས་གྲ་སྒྲིག་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཕར་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཆོས་རྒྱལ་ཡིན། ཕྱི་ཟླ་བརྒྱད་པའི་གི་ཚེས་22ལ་ཡ་ཀན་ཏོན་ལུ་ཙན་གྱི་དབྱར་སྐྱིད་དང་སྟབས་བསྟུན་བྱས། ཨ་ནི་ཁོ་རང་ཚོ་གི་ག་ལ་ཀོན་སར་ཅིག་འདུག་ཞེས་གོ་སྒྲིག་གནང་བཞག་འདི་ནང་ལ་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་གཞས་པ་གྲགས་ཅན་རྒན་ཚེ་འགྱུར་མེད་ལགས་དང་ཕུར་བུ་འཕྲིན་རྣམ་རྒྱལ་ལགས་ཕེབས་ཀྱི་འདུག་ཨ་ནི་མཉམ་དུ་ལ་ཡ་ཨ་ནི་གཞས་པ་བསྟན་རྒྱུན་ལགས་ཕེབས་ཀྱི་འདུག་ཨ་ནི་གཞས་སྣ་འཁྲབ་གནང་མཁན་ང་རང་ཚོ་ད་ལྟ་བསྟན་འཛིན་དཔལ་སྒྲོན་ལགས། ཉི་སྒྲོན་ལགས། པད་མ་ལགས། ཨ་ནི་མཚོ་མོ་ལགས་བྱས་ནས་འདུག་ཕེབས་གནང་གི་འདུག་འདི་མཉམ་དུ་ལ་ཡ་ང་རང་འདུག་གཞས་གཏོང་ག་ཡོང་གི་ཡོད། འདི་ལ་དུས་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་སྤྱི་ཟླ་བརྒྱད་པའི་གི་ཚེས་22ལ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་དགོང་དག་དེ་ལ་ཡ་ཨ་ནི་སྒོར་གཞས་དང་ཨ་ནི་ཚོགས་ཁང་ད་ག་རང་ནང་ལ་ཡ་དགོང་དག་མཚན་ཚོགས་འདུག་ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་4དང་ཕྱེད་ཀ་བར་དུ་འདུག་མཚན་ཚོགས་ཚོགས་གནང་ཡ་རེད་ཤག་ཨ་ནི་མི་མང་གང་མང་མང་ཨ་ནི་ལུ་ཙན་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། བཱའི་བཱའི། གཟིགས་སོང་ཨ། ཨ་ནི་ད་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་པ་བྱས། མཐའ་དོན་དེ་ལ་ཡ། ཨ་ནི་སྐབས་དེ་དུས་ཡོང་རྒྱུ་འདས་པའི་གི་སྤྱི་ཟླ་བརྒྱད་པའི་གི་ཏ་རིག་22ཉིན་མོ་དེ་ལ་རེས་གཟའ་སྤེན་པ་ལ་ཡ། ང་རང་ཚོ་བོད་རིགས་སྤུན་ཟླ་སུ་ལ་ཡ་དུས་ཚོད་ཡོད་པ་ཡིན་ན། ཨ་ནི་ལུ་ཙན་ལ་ཡ་ད་ལན་ཀོན་སར་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།